རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་སྟེང་། ཏིང་འཛིན་པདྨོའི་རིགས་ལ་འགོད་པའི་མཛེས། ཤེས་རབ་ཉི་ཟླའི་སྣང་བའི་ཆུ། ཐོབ་བྱ་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་བཟུང་བའི་ཕར་ཕྱིན་ལུས། ཚངས་པར་སྤྱོད་པའི་ཆོས་ཀྱི་རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲས་ཚུལ་ལ་སྣང་བའི་སེང་གེ་དྲི་མེད་བློ་གྲོས་གཙོ། རིགས་ཁམས་ས་སྟེང་སྨིན་གྲོལ་དམ་པའི་སྲོལ། རིམ་གཉིས་ལམ་གྱི་སློབ་དཔོན་བདེ་ཆེན་སྐུ་བཞིའི་འབྲས་བུ་སྟོན་མཛད་པ། ཡོངས་འཛིན་བླ་མ་བརྒྱུད་པར་བཅས་ལ་འདུད། དེ་ནས་དོ་དགོང་དེ་ནས་བར་དོའི་གི་ཟེར་ན་ཡང་རེད། དེ་ནས་སྤྱིར་བཏང་གི་ད་ཞི་ཁྲོ་དམ་པ་རིགས་བརྒྱ་གི་དེ་ནས་དོ་དགོང་སྟོང་སྐུ་གསུང་ཐུགས་ཀྱི་རྗེས་གནང་ཅིག་བསྐུར་བ་ཡིན་དུས། དེ་སོང་ཙང་ཡིན་དུས་དེ་ནས་དེ་སྔོན་ལ་དེ་ནས་ད་ལྟ་ངས་ཅིག་སྤྱིར་བཏང་གི་བར་དོའི་གི་སྐོར་མདོར་བསྡུས་ཅིག་བཤད་ན་བསམ། དེ་འདྲ་བཤད་ཡ་ཡིན། སྤྱིར་བཏང་གི་བར་དོ་ཟེར་ཡ་དེ་གང་ཟེར་གྱི་ཡོད་རེད་ཟེར་ན། བོད་ཀྱི་ཚིག་གི་དོན་དག་བར་དོ་ཟེར་བ་རེད། དེ་ཟེར་དུས་བར་མ་དོ་ཟེར་གྱི་ཡོད་རེད། དཔེར་ན་ད་དེ་ལ་གོ་ཡ་མང་པོ་ཡོད་རེད། དཔེར་ན་ད་ག་འདྲ་རེད་ཟེར་ན། དེ་ནི་ད་ང་རང་ཚོ་མི་འདྲ་པོ་ཅིག་ཡིན་ན། དང་པོ་སྐྱེ་བ་ནས་བཟུང་སྟེ་མ་ཤི་བར་དུ་ལ་ཡང་དེའི་གི་གནས་ཚུལ་ག་རེ་བྱུང་བ་དེ་ལ་བར་མ་དོ་ཟེར་གྱི་ཡོད་རེད། སྐྱེས་ནས་ད་ནི་ཤི་ནས་དེ་ནི་མ་སྐྱེས་བར་དུ་ལ་ཡང་བར་དོ་རེད། ད་ག་ནང་བཞིན་གྱི་ཁོ་རང་ད་དཔེར་ན་དུས་ཚོད་རིང་པོ་ཅིག་ནས་བཤད་པ་ཡིན། དེ་ནི་དུས་ཚོད་ཐུང་ཐུང་ཅིག་ནས་བཤད་པ་ཡིན་ན། དཔེར་ན་ད་ཕྱི་དངོས་པོའི་གི་ཐོག་ནས་བཤད་པ་ཡིན་ན། འཇིག་རྟེན་བསྐལ་པ་དང་པོ་ཆགས་པ་ནས་བཟུང་སྟེ་གཞུག་མ་མ་སྟོངས་ཀྱི་བར་དུ་ཟེར་ཡ་དེ་ད་བར་དོའི་གི་མ་ཁྱབ་པ་ཅིག་རྩ་བ་ཉིད་ནས་མེད་པ་རེད། དེ་ནི་དཔེར་ན་ད་ཐག་ཐུང་ཐུང་ཅིག་བཤད་པ་ཡིན་ན། སྐད་ཅིག་སྐད་ཅིག་གིས་བྱས་ཡོང་དུས་སྐད་ཅིག་དང་པོ་ནས་སྐད་ཅིག་གཉིས་པའི་བར་དོ་ཟེར་ནས། ད་མདོར་ན་དེ་ནི་བར་དོ་ཟེར་ཡ་དེ་བར་མ་དོ་ལ་ཟེར་གྱི་ཡོད་རེད། དེ་ནི་བར་དོ་གི་ཆོས་ཉིད་མ་ཡིན་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་སོང་ཙང་ཐམས་ཅད་སྤྱིར་བཏང་བར་དོ་རེད། དེ་ཡིན་ནའི་དེ་ནི་ད་རེས་ཀྱི་དམིགས་བསལ་གྱི་བཤད་རྒྱུ་འདི་གཙོ་བོ་དེ་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནི་ད་ད་ལྟ་ཤི་ནས། དེ་ནས་ཟེར་དུས་ད་ད་རེས་ཀྱི་ལུས་རྟེན་འདི་སོ་སོའི་གི་དེ་ནས་ལུས་འདི་དོར་ནས། དེ་ནས་རྣམ་ཤེས་དེ་དེ་ནས་ལུས་འདི་ནས་བཞག་ནས། དེ་ནས་སང་ཉིན་རྗེས་མ་སྐྱེ་བ་ཅིག་མ་ལེན་གྱི་བར་དུ་གི་དེ་ནས་བར་དུ་གནས་སྐབས་དེ་བཤད་ཀྱི་ཡོད་རེད། འོ་དེ་འདྲས་རེད། དེ་སོང་ཙང་དེ་ནས་ད་རེས་ཀྱི་དེ་སྐབས་སུ་བཤད་བྱེད་ཀྱི་ད་བར་དོ་དེ་དོན་དག་རྐྱེན་ཤི་ནས་མ་སྐྱེས་བར་དུ་གི་བར་དོ་དེ་ཟེར་གྱི་ཡོད་རེད། དེ་ཟེར་ཡོང་དུས་ད་མ་གཞི་རྩ་བའི་གི་ད་འདི་ཁྱེད་རང་ལབ་པ་དེ་རེད། དེ་ནས་སྐྱེས་ནས་ཤི་ནས་མ་སྐྱེས་བར་དུ་གི་ཟེར་ཡ་དེའི་སྐབས་སུ་ལ། དེ་ཟེར་ཡོང་དུས་སེམས་དེ་ཤི། དེ་ནི་གསར་པ་ཅིག་ཡར་སྐྱེ་བ་གི་དེའི་གི་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱིར་བཏང་གི་ང་རང་ཚོ་གིས་དེ་ཟེར་གྱི་ཡོད་རེད། ལུས་དང་སེམས་གཉིས་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ལ་ལུས་དང་སེམས་གཉིས་དེ་ལ་འབྲེལ་བ་དེ་ལ་མི་ཟེར་བཏགས་པ་རེད། ཡིན་ན་ཡང་ལུས་ཟེར་མཁན་ཁོ་རང་གི་ཆ་ནས་བཞག་པ་ཡིན་ན། ལུས་ཟེར་མཁན་དེ་དཔེར་ན་བདུད་རྩི་བརྒྱད་འདུས་ཀྱི་ལས་གྲུབ་པ་ཅིག་རེད། ཁོ་ད་ག་སེ་བྱས་ནས་ད་དངོས་པོ་ཅིག་རེད། ཧ་གོ་སོང་ང་། བེམ་པོ་ཅིག་ཡིན་ན་ཡང་དེའི་ནང་ལ་རྣམ་ཤེས་ཞུགས་ཡོང་དུས། དེ་ནས་མི་ཟེར་བྱས་ནས་ད་ཁོ་རྦད་དེ་འགྲོ་ཐུབ་མཁན་ཅིག་དང་བསམ་བློ་བཏང་ཐུབ་མཁན་ཅིག་རྣམ་ཤེས་དེ་གི་ཤུགས་ཀྱིས་ཆགས་ཀྱི་ཡོད་རེད། ཡིན། དེ་ནས་རེད། དེ་ཡིན་ན་ཡང་ལུས་དེ་བདུད་རྩི་བརྒྱད་འདུས་ལས་གྲུབ་པ་སོང་ཙང་། ཁོ་ལུས་ཟེར་བྱས་ནས་ཁོ་ཞིག་འཇིག་འགྲོ་བའི་རང་བཞིན་ཅིག་རེད། ཡིན་ན་ཡང་སེམས་ཟེར་མཁན་དེ། ལུས་ཟེར་མཁན་དེ་ལྷག་འགྲོ་བ་ཟེར་གྱི་ཡོད་རེད་པ། དེ་ནས་སེམས་ཟེར་མཁན་དེ། དཔེར་ན་དེ་ལྟ་བུའི་ཟག་བཅས་ཀྱི་དཔེར་ན་ལས་གྲུབ་པ། བདུད་རྩི་ལས་གྲུབ་པ་ཅིག་མིན་དུས། དེ་སོང་ཙང་དེ་ཁོ་ལ་ཤི་ཡ་དང་འཇིག་ཡ་གང་ཡང་ཡོད་མ་རེད། གསར་དུ་སྐྱེ་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་དེ་སོང་ཙང་ད་ད་ལྟ་ང་རང་ཚོ་གི་བཤད་རྒྱུ་གི་དཔེར་ན་ཤི་ནས་མ་སྐྱེས་བར་དུ་ཟེར་ཡ་དེ། སེམས་དེ་མར་ཤི་རྒྱུན་འགག་གང་ཡང་མེད་པ་ཆགས་ནས། དེ་ནས་ཡང་བསྐྱར་སེམས་དེ་ཡར་གསོས་ཡོང་པ་འདྲ་པོ་དེ་འདྲས་ཅིག་སྐད་ཆ་གང་ཡང་གོ་གི་ཡོད་མ་རེད། སེམས་དེ་ད་ལྟ་ཟག་བཅས་ཀྱི་ལུས་འདི་བཞག་ནས། ལུས་ཟེར་དོན་དག་དེ་ཟེར་གྱི་ཡོད་རེད། དེ་ལྷག་ནས་དེ་ནས་སང་ཉིན་རྗེས་མ་ད་ཅིག་སྐྱེ་བ་ཡང་བསྐྱར་ཅིག་ལེན་ནས་ལུས་ཅིག་གི་ནང་དུ་རྣམ་ཤེས་དེ་མ་ཞུགས་ཀྱི་བར་དུ་དེ་ལ་དེ་ནི་སྐྱེ་ཤི་དང་སྐྱེ་ཟེར་མཁན་ཅིག་མིང་ཅིག་བཏགས་པ་ཙམ་ཅིག་རེད་མ་གཏོགས། ཡིན་ན་ཡང་སེམས་ཁོ་རང་གི་ཐོག་ནས་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། རྒྱུན་དུ་མ་འགགས་པ་གནས་ཀྱི་ཡོད་རེད། ད་དང་པོ་དེ་ཅིག་ལབ་ད། དེ་སོང་ཙང་དེ་ནི་སེམས་པ་དེ་རྒྱུན་འགག་གི་ཡོད་མ་རེད། མ་ཚད་པའི་གི་དཔེར་ན། དེ་ནི་སྤྱིར་བཏང་གི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ད་དཔེར་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོའམ། དེ་ནི་ད་དོན་དམ་དཔེར་ན་འོད་གསལ་སེམས་ཀྱི་གནས་ལུགས་དེ་སེམས་ཅན་ཐམས་ཅད་ལ་ད་ཁོ་རང་དཔེར་ན་ངོ་བོ་དྲི་མས་མ་གོས་པ་ཡོད་པ་ཅིག་དེ་འདི་འདྲས་བྱས་ནས། དྲི་མས་མ་གོས་པ་ཅིག་ཡོད་པ་འདུག་གསུངས་པ་རེད་ཟེར་བ། དེ་ཡིན་དུས་དེ་སོང་ཙང་དུས་དང་རྣམ་པ་ཀུན་ཏུ་ལ། དེ་ནས་ང་རང་ཚོས་དཔེར་ན་ ཡོང་གི་ཡོད་རེད། ཉམས་མྱོང་དུ་མ་སོང་ན་ཡོང་གི་ཡོད་རེད། དེ་ཡིན་ན་ཡང་དེ་ནི་ད་ལྟ་ང་རང་ཚོ་གི་མི་ཚེ་ད་གསོན་པོའི་གི་གནས་སྐབས་འདྲ་པོ་ཅིག་ཡིན་ན། དེ་ནི་སྤྱིར་བཏང་གི་སེམས་ཁོ་རང་ལ་དེ་ནི་ད་སྐྱེ་བ་མང་པོའི་གི་དེ་ནི་བག་ཆགས་ཀྱི་དྲི་མ་མང་པོ་ཅིག་ཡོད་རེད། དེ་ནི་དེ་ཚོའི་གི་གཅིག་བཏུམ། དེའི་སྟེང་དུ་ལ་དེ་ནི་ད་ལྟ་གསོན་པོའི་གི་གནས་སྐབས་སུ་ལ་དེ་ནི་ཕྱིའི་གི་ད་ག་ཟེར་དགོས་རེད། ད་ཟང་ངེ་ཟིང་ངེ་མང་པོ་ཅིག་གིས་དེ་ནི་སེམས་པ་དེ་གཅིག་ཕར་གཡེང་འགྲོ་དུས། དེ་ནི་སེམས་ཁོ་རང་གི་རང་བཞིན་གྱི་གནས་ལུགས་དེ་དེ་ནི་ག་འདྲས་ཅིག་ཉམས་མྱོང་དུ་མ་སོང་ན་ཁོ་རང་རྦད་དེ་ཡོང་གི་ཡོད་ན་ཡང་། དེ་ནི་དེ་ཚོའི་སེམས་ལ་ཕར་ཐིམ་ནས་དེ་རྦད་དེ་ཁོ་རང་ད་ནི་སྨུག་པའི་ནང་ཐིམ་པ་ནང་བཞིན་ཅིག་ཐིམ་ནས་ད་ནི་ཅིག་ངོ་ཤེས་མ་ཐུབ་པ་ཅིག་གསལ་པོ་མེད་པ་ཅིག་དེ་ནི་དེ་འདྲས་སུ་ཡོང་གི་ཡོད་རེད། ཧ་གོ་སོང་ང་། དེ་ནི་ཡོང་གི་ཡོད་རེད། དེ་སོང་ཡོང་གི་ཡོད་རེད། ད་དཔེར་ན་ད་ཤི་བའི་གི་གནས་སྐབས་སུ་ལ། དེ་ནི་དེའི་སྐབས་སུ་ལ་སེམས་ཀྱི་ད་ལྟ་དེ་སྒྲིབ་པ་དེ་ཚོ་ཡོད་ད་ཡོད་རེད། དེ་ཡིན་ན་ཡང་དེ་ནི་ད་ལྟའི་གི་ང་རང་ཚོ་མི་ཚེའི་གི་གནས་སྐབས་ནང་བཞིན་གྱི་ཅིག་ཟང་ངེ་ཟིང་ངེ་དང་དེ་ནི་རྦད་དེ་འདུག་སྟེ་དེའི་སྐབས་སུ་ལ་དེ་འདྲ་ཡོང་གི་ཡོད་མ་རེད། དེ་སོང་ཙང་ཡིན་དུས་དེ་ནི་སོ་སོ་བར་དོའི་གནས་སྐབས་སུ་ལ་དེ་ནི་ད་ལྟའི་ད་ག་ཟེར་དགོས་རེད། ད་གོ་སྐབས་དང་མ་སོང་ན་བཟང་པོ་ཡོད་རེད་ཟེར་ནས་ད་ད་ལྟ་བར་དོའི་གི་རིམ་པ་དེ་འདྲ་མང་པོ་ཞིག་ད་བཤད་དགོས་རེད་བ། དེ་མཐའ་གཅིག་ཏུ་བར་དོ་ཟེར་དུས་སྡུག་པོ་ཅིག་མ་རེད། ད་དངོས་གནས་བྱས་ན་ད་དུང་བར་དོའི་གནས་སྐབས་སུ་ལ་ད་སོ་སོ་གི་ཉམས་ལེན་ཡག་པོ་ཅིག་ད་ལྟ་ཐུབ་པ་ཡིན་ན་ད་རེས་ཀྱི་ལུས་རྟེན་འདི་གི་ཐོག་ཏུ་མ་ཐུབ་ན་ཡང་བར་དོའི་གནས་སྐབས་སུ་ཐུབ་ཐུབ་པ་ཡོད་རེད་ཟེར་བྱས་ནས་དཔེར་ན་གོ་སྐབས་དང་མ་སོང་ན་ཆེ་བ་ཡོད་པའི་རྒྱུ་མཚན་དོན་དག་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་སོང་ཙང་འོ་ད་དེ་འདྲས་ཞིག་ལབ་དང་། འོ་དེ་འདྲས་ཡིན་དུས་དེ་སོང་ཙང་དེ་ནི་ད་དུང་ད་བར་དོའི་གནས་སྐབས་སུ་ལ་དེ་ནི་རྦད་དེ་གོ་སྐབས་དང་མ་སོང་ན་ཆེ་བ་སོ་སོ་གི་དེ་ནི་ཧ་གོ་ཐུབ་ན་ཡོད་རེད། ཡོད་པས་མ་ཚད་གཅིག་མ་ཚད་པའི་གི་ཐིག་མོ་མང་པོ་ཡོད་རེད། དེ་ག་འདྲས་སུ་ཡོད་རེད་ཟེར་ན་ད་དང་པོའི་སྐབས་སུ་ལ་དང་པོའི་གི་བར་དོ་དེ་ལ་འཆི་ཁའི་བར་དོ་ཟེར་གི་ཡོད་རེད། དེ་བར་དོ་འཆི་ཁའི་བར་དོ་ཟེར་ཡ་དེ་དེ་ནི་སྤྱིར་བཏང་གི་ད་ཁྱེད་རང་ཚོ་ཁ་ཤས་ད་ད་ལྟ་བར་དོ་ཐོས་གྲོལ་ཀློག་བསྡད་པ་སོང་ཙང་དེ་འདྲས་ཟེར་ནས་ཁྱེད་རང་གོ་མྱོང་ཡོད་འགྲོ། དེ་ཡིན་དུས་མདོར་ན་དེ་ནི་ཐིག་ལེ། ད་ག་ཟེར་བ་རེད། ཕ་ལས་ཐོབ་པའི་གི་ཐིག་ལེ་དཀར་ཆ་དེ་དེ་ནི་དབུ་མའི་གི་རྩ་དབུ་མ་ཡོད་རེད་བ། དེ་ནི་མ་ལས་ཐོབ་པའི་གི་ཐིག་ལེ་དམར་ཆ་དེ་ཡར་འདུག་སེ་བྱས་ནས་ཡར་རྒྱུག་ནས་དེ་གཉིས་ཀྱི་བར་དུ་འདུག་སེ་སྦྱར་འགྲོ་དུས་ད་དེའི་སྐབས་སུ་ལ་དེ་ནི་རྣམ་ཤེས་དེ་ད་ཤི་གི་ཡོད་རེད་བ། དེ་ཡིན་དུས་དེ་ནི་དེ་ལ་དང་པོ་འཆི་ཁའི་བར་དོ་ཟེར་ནས་ད་རིམ་པས་དང་པོ་འདུག་སེ་བྱས་ན་དེ་ཡག་པོ་འདུག་དེ་ནི་ད་རིམ་གྱིས་འབྱུང་བ་དེ་ཚོ་རིམ་གྱིས་བསྡུས་ནས། ཨ་ནི་འདུག་སེ་བྱས་ནས་འདུག་སེ་བྱས་ཡོང་དུས་ད་དེའི་སྐབས་སུ་ལ་འཆི་ཁའི་བར་དོའི་སྐབས་སུ་དང་པོ་གང་ཤར་གྱི་ཡོད་རེད་ཟེར་ན། དེ་ནི་བསྟན་པ་ནི་གཞི་ཡི་གི་འོད་གསལ་དུ་དངོས་གནས་ཆགས་ནས་གཞི་ཡི་འོད་གསལ་ཟེར་དུས་དེ་ནི་སེམས་ཀྱི་གི་གནས་ལུགས་ཁོ་རང་རང་བཞིན་འོད་གསལ་བ་དེ་ནི་དེ་ད་དེའི་སྐབས་སུ་དངོས་གནས་མཐོང་གི་ཡོད་རེད། ཧ་གོ་སོང་ང་། མཐོང་གི་ཡོད་རེད། དེ་ནི་དེའི་སྐབས་སུ་ལ་ད་སོ་སོའི་གི་དཔེར་ན་ད་ལྟ་ལུས་རྟེན་འདིའི་སྟེང་དུ་ཉམས་ལེན་འདྲ་པོ་ཡོད། ད་དེ་གང་ཟེར་གྱི་ཡོད་རེད་ཟེར་ན་དངོས་གནས་ཕྱག་རྒྱ་ཆེན་པོའི་གི་དོན་དེའི་སྐབས་སུ་ད་སོ་སོའི་གི་ད་ལྟ་ཕྱག་ཆེན་གྱི་ཉམས་ལེན་ཡོད་ན་དེའི་སྐབས་སུ་མཐོང་ཐུབ་ཀྱི་ཡོད་རེད་པ། ཧ་གོ་སོང་ང་། དེ་ཤར་གྱི་ཡོད་རེད། དེ་ནི་དེ་ད་ལྟའི་གི་ལུས་རྟེན་འདིའི་སྟེང་དུ་ཉམས་ལེན་ཡོད་པ་ཡིན་ན་དེ་ནི་དེའི་སྐབས་སུ་ལ་ད་ནི་གཞིའི་འོད་གསལ་དུ་འཆར་ཡོང་དུས་དེ་ཁོ་རང་གི་ངོ་བོ་ལ་ཕར་བལྟས་ནས་དེ་ནི་སེམས་ཀྱི་གནས་ལུགས་དེའི་ངང་ལ་བྱས་ཡོང་དུས་དེ་ནི་དངོས་གནས་གྲོལ་ཐུབ་པ་ཅིག་དང་པོ་དེ་དེ་ནས་ཡོང་གི་ཡོད་རེད། ཧ་གོ་སོང་ང་། དེ་ལབ་དང་། ཨོ་ཡ། ད་དེ་བྱས་ནས་དེ་ལ་བར་དོ་དང་པོ་ཟེར་བྱས་ནས་ད་མདོར་ན་དེ་ནས་སེམས་ཁོ་རང་གི་ངོ་བོ་རང་བཞིན་སྟོང་པའི་ཆ་དེ་ལ་བརྟེན་ནས་དེ་ནས་འདུག་སེ་བྱས་ནས་ད་སེམས་ཀྱི་གནས་ལུགས་མཐོང་ཡོང་གི་ཡོད་རེད། ད་གཉིས་པ་དེ་ལ་ཆོས་ཉིད་བར་དོ་ཟེར་བྱས་ནས་ད་དེའི་སྐབས་སུ་ལ་སོ་སོ་གི་ངོ་ཤེས་ཐུབ་ན་དེ་ནས་ད་གའི་ངང་ལ་འོད་གསལ་གྱི་ངང་དུ་ངོ་འཕྲོད་ནས་དེ་ནས་འབྲས་བུ་ཆོས་ཀྱི་སྐུ་ཐོབ་ཐུབ་ཀྱི་ཡོད་གསུངས་རེད། ད་གཉིས་པ་དེའི་གི་ངོ་ཤེས་མ་ཐུབ་ན་དེ་ནས་དེ་ལས་རྒྱལ་དེ་ལས་སངས་ཡོང་དུས་དེ་ནས་ཆོས་ཉིད་བར་དོ་ཟེར་མཁན་དེ་ཡོང་གི་ཡོད་རེད། གཉིས་པ། མེན་གོ། ད་ངོ་དང་པོ་དུ་ངོ་ཤེས་མ་ཐུབ་ན་ད་ངོ་མ་ཤེས་དུས་རྒྱལ་འགྲོ་གི་ཡོད་རེད་པ། དེ་ནས་རྒྱལ་དེ་ལས་སངས་ཡོང་དུས་དེ་ནས་ཆོས་ཉིད་བར་དོ་བར་དོ་གཉིས་པ་དེ་ཡོང་གི་ཡོད་རེད། དེ་ནས་བར་དོ་གཉིས་པ་དེ་ད་གཙོ་བོ་དེ་དང་པོ་དེ་ནི་ག་འདི་རེད་ཟེར་ན་ད་སེམས་ཁོ་རང་གི་མདངས་རྣམ་པ་མ་འགགས་པ་གསལ་བའི་གི་ཆ་དེ་ལ་བརྟེན་ནས་དེ་ནས་ད་རྒྱལ་བ་རིགས་ལྔ་གི་ལྷ་ཚོགས་དེ་དུག་ལྔ་ཡི་ངོ་བོ་ད་ཡོངས་སུ་དག་པ་དུག་ཡོངས་སུ་དག་པའི་གི་ད་རྒྱལ་བ་རིགས་ལྔ་གི་ལྷ་ཚོགས་དེ་ཚོ་རིམ་པ་བཞིན་དུ་ཐུགས་སུ་ཤར་ནས་དེ་ནས་དང་པོ་དེ་ནས་ཉི་མ་དང་པོ་ལ་ཞི་བའི་དང་པོ་ནས་བྱས་ནས་ཞི་བའི་ལྷ་ཚོགས་དེ་ཚོ་རིམ་གྱིས་ཤར། དེ་ནས་དེའི་ད་སོ་སོའི་གི་ངོ་ཤེས་ཐུབ་པ་ཡིན་དེ་ནས་རེ་རེ་བཞིན་དུ་དེ་ནས་དཔེར་ན་ཉི་མ་རེ་རེ་བཞིན་དུ་ད་ངོ་ཤེས་ཐུབ་ན་དེ་གྲོལ་འགྲོ་གི་ཡོད་རེད་པ། དེ་ནས་དེ་ངོ་ཤེས་མ་ཐུབ་དུས་དེ་ནས་རྒྱལ་བ་རིགས་ལྔ་ཡི་གི་ལྷ་ཚོགས་དེ་ཚོ་གནས་འགྱུར་ནས་དེ་ནས་ཁྲོ་བོའི་གི་རྣམ་པ་ལ་འགྱུར་ནས་དེ་ནས་ད་བུདྡྷ་ཧེ་རུ་ཀ་དང་བཛྲ་ཧེ་རུ་ཀ་རཏྣ་ཧེ་རུ་ཀ་པདྨ་ཧེ་རུ་ཀ་ཀརྨ་ཧེ་རུ་ཀ་ཟེར་ནས་ད་ཁྲོ་བོའི་ལྷ་ཚོགས་དེ་ཚོ་རིམ་གྱིས་ཐུགས་སུ་ཤར་ནས་ཡིན་རྒྱུ་དོན་དམ་པ་ལ་རྒྱལ་བ་རིགས་ལྔ་ཡི་ངོ་བོ་རེད་པ། འདུག་ཟེར་ནས་རིམ་པས་ཤར་ཡོང་དུས། དེ་ནས་ཡི་དམ་གྱི་ལྷ་ཚོགས་དེ་ཚོ་ཤར་ཡོང་གི་ཡོད་རེད། དེ་ནས་དེའི་སྐབས་སུ་ལ་སོ་སོས་ཀྱིས་དེ་ནས་ངོ་ཤེས་ཐུབ་པ་ཡིན་ན། དེ་ནས་ད་ནི་ལོངས་སྤྱོད་རྫོགས་པའི་གི་སྐུ་ཡི་གནས་སུ་འགྱུར་ཐུབ་ཀྱི་ཡོད་རེད། དེ་ནས་དེ་ངོ་ཤེས་མ་ཐུབ་པ་ཡིན་ན། དེ་ནས་འཁྲུལ་འགྲོ་གི་ཡོད་རེད། དེ་ནས་ལྷ་དང་འདྲེ་དེ་ཚོ་མཐོང་གི་ཡོད་རེད། དེ་ངོ་ཤེས་པར་དེ་སོང་ཙང་རྒྱུ་མཚན་དེ་ལ་བརྟེན་ནས་ད་རེས་དེ་ངོ་ཤེས་པར་བྱས་པ་ལ། དེ་ནས་ཡི་དམ་གྱི་ལྷ་ཡི་གི་ད་རེས་ཀྱི་ཉམས་ལེན་བྱེད་དགོས་ཡ་རྒྱུ་མཚན་ཅན་དོན་དག་གཅིག་དེ་རེད། བསྐྱེད་རིམ་སྒོམ་དགོས་ཡ་དང་རྫོགས་རིམ་སྒོམ་དགོས་ཡ་རྒྱུ་མཚན་དོན་དག་དེ་རེད། Basically, literally. སེམས་ཁོ་རང་གི་གནས་ལུགས་ཀྱི་སྟེང་དུ་མཉམ་པར་བཞག་འདྲ་གཅིག་དེ་ད་དེའི་ངང་མ་འགགས་པའི་ངང་ནས་དེ་ཤར་ཡོང་བ་རེད་པ། In Tibetan. དེ་ནས་ད་དེ་འདྲས་རེད། དེ་ནས་དེ་ལ་ཆོས་ཉིད་བར་དོ་ཟེར་གྱི་མདོར་ན་དེ་འདྲས་ཟེར་གྱི་ཡོད་རེད། དེ་ནས་ད་གལ་ཆེ་ཤོས་དེ་དོན་དག་གཅིག་ངས་ཁྱེད་རང་ཚོ་ག་རེ་ཟེར་ཡ་ཡོད་ཟེར་ན། ད་ལྟའི་ང་རང་ཚོའི་གནས་སྐབས་ཀྱི་ཉམས་ལེན་དེ་དཔེར་ན་ཆ་བཞག་པ་ཡིན་ན་ཕྱག་རྒྱ་ཆེན་པོ་འདྲ་བོ་ཅིག་བསྒོམས་པ་ཡིན་ན་ཡང་། དེ་ནས་ད་སེམས་ཀྱི་བླ་མས་ཀྱི་ངོ་སྤྲོད་བྱས། ངོ་སྤྲོད་བྱས་ཡོང་དུས་སོ་སོ་གི་བསྒོམས་ནས་ད་ནི་སེམས་ཟེར་མཁན་དེ་གི་ད་ངོ་བོ་སྟོང་པ་ཟེར་དེ་འདི་རེད། རྣམ་པ་གསལ་བ་ཟེར་དེ་དེ་རེད་བསམ་ནས་སྒོམ་དགོས་ཀྱི་ཡོད་རེད། མ་ཚད་པའི་གི་བསྒོམས་ནས་དེ་ངོ་མ་འཕྲོད་བར་དུ་ལ་འཚལ་ནས་ད་ནི་སེམས་ཀྱི་གནས་ལུགས་དེ་སྒོམ་དགོས་ཀྱི་ཡོད་རེད། དེ་ནས་གཞི་ཡི་གི་འོད་གསལ་བར་དོ་དང་པོའི་གནས་སྐབས་སུ་ལ་དེ་བྱས་ཡོང་དུས་དེ་དཔེ་ཕར་རྩོལ་བའི་གི་སྒོ་ནས་འགྲོ་གི་ཡོད་རེད། བར་དོའི་གནས་སྐབས་དེ་རྩ་ནས་དགོས་ཀྱི་ཡོད་མ་རེད། དངོས་གནས་སེམས་ཀྱི་ཁོ་རང་སྒོམ་མ་དགོས་པ་སེམས་ཀྱི་གནས་ལུགས་དེ་ངོ་མ་དེ་སྐབས་སུ་ལ་དེ་ནི་འཆར་ཡོང་གི་ཡོད་རེད། དེ་སོང་ཙང་ཡིན་དུས་ད་རེས་ལུས་རྟེན་འདིའི་སྐབས་ཀྱི་ཉམས་ལེན་དེ་ནི་དཔེར་ན་ད་སེམས་དོན་ལ་ཉམས་མྱོང་ཅིག་ཡོད་ན་ངོ་ཤེས་ཐུབ་ན་རབ་རེད། ངོ་ཤེས་མ་ཐུབ་ཡང་སྒོམ་པའི་གི་ཉམས་མྱོང་ཅིག་ཡོད་ན་སྐབས་དེ་ལ་དངོས་གནས་ཀྱི་ཁོ་རང་རང་བཞིན་གྱི་སེམས་ཀྱི་གནས་ལུགས་དེ་འཕྲོད་དེ་མ་བུ་ངོ་འཕྲོད་ཟེར་དུས། ད་གའི་ངང་ལ་དངོས་གནས་ངོ་ཤེས་ཐུབ་པ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཡི་དམ་གྱི་ལྷ་སྒོམ་པ་འདྲ་བོ་ཅིག་ན་ད་ལྟ་རྦད་དེ་དེ་ནི་རྣམ་རྟོག་འཕྲོ་གི་འཕྲོ་གི་བར་ལ་དེ་ནི་རྦད་དེ་དེ་ནི་ལྷ་ཅིག་སྒོམ་ཨེ་ཐུབ་ལྟ། དེ་ནི་ད་ཟང་ངེ་ཟིང་ངེ་བྱས་ནས་མཚམས་མཚམས་གསལ་པོ་ཡོད་ཚེ་མཚམས་མཚམས་གསལ་པོ་མེད་ཚེ་བྱས་ནས་ད་རྦད་དེ་བསྐྱེད་རིམ་སྒོམ་རྒྱུ་དང་ད་ཅིག་མང་པོ་ཅིག་ཁོ་རང་འཛིང་འཛིང་དང་མ་སོང་ན་འཛིང་ནས་སྒོམ་དགོས་ཀྱི་ཡོད་རེད་པ། སྐབས་དེ་ལ་དགོས་ཀྱི་ཡོད་མ་རེད། སེམས་ཁོ་རང་གི་རང་བཞིན་འོད་གསལ་བ་དེ་གི་མདངས་མ་འགགས་པའི་ཆ་ལ་བརྟེན་ནས་དེ་ནི་དཔེར་ན་ལྷ་ཡི་དམ་གྱི་ལྷ་ཡི་རྣམ་པ་ལ་མཐོང་ཡོང་དུས། དེ་སོང་ཙང་དཔེར་ན་ད་ལྟའི་དེ་དངོས་གནས་ང་རང་ཚོ་སེམས་ཀྱིས་བཟོས་པ་ཅིག་སྐབས་དེ་དེ་རང་བཞིན་གྱིས་གྲུབ་ཡོང་གི་ཡོད་རེད། དེ་ཡིན་ན་ཡང་དེའི་སྐབས་ཀྱི་ངོ་ཤེས་ཐུབ་པའི་གི་བག་ཆགས་ཅིག་དགོས་ཀྱི་ཡོད་ཟེར་མཁན་ཅིག་མ་གཏོགས་དངོས་གནས་སེམས་ཀྱི་ལུས་དངོས་པོའི་གི་ལུས་མེད་པ་སོང་ཙང་དེ་ནི་ཤི་འདུག་བསམ་པའི་གི་དངངས་སྐྲག་གཞི་ནས་སྐྱེ། དེ་ནས་དེ་ནས་སྐྱེ་བ་རྗེས་མ་ཅིག་དང་སྐྱེ་བ་ཅིག་ལེན་དགོས་ཀྱི་འདུག་བསམ་པའི་གི་སེམས་ཅན་དེ་ནས་སྐྱེ་བ་རྗེས་མའི་གི་བག་ཆགས་དེ་ཚོ་ཤར་ནས་མདོར་ན་ད་དེ་འདྲས་སྐྱེ། དེ་ནས་ཡང་མིན་ན་ནི་དམྱལ་བར་འགྲོ། ད་གང་ཡིན་ན་མིན་ན་དེ་འདྲས་ད་འགྲོ་བ་རིགས་དྲུག་ག་པར་འཁྱམ་གྱི་ཡིན་ནའི་སྐྱེ། དེ་འདྲས་བྱེད་ཡ་དེ་ད་སྲིད་པ་བར་དོ་ཟེར་གྱི་ཡོད། ཡིན་ན་ཡང་སྐབས་དེ་ལ་དེ་ནས་སོ་སོའི་གི་ད་གདམས་ངག་དེ་ཚོ་གོ་ཉམས་སུ་ལེན་ཐུབ་པ་ཡིན་ན། དེ་ནས་དེའི་སྐབས་སུ་ལ་དེ་ནས་ཉམས་མྱོང་འདྲ་མི་འདྲ་ག་རེ་བྱུང་ན་ཡང་ཐམས་ཅད་སེམས་ཀྱི་འཁྲུལ་སྣང་རེད་བསམ་པ་གི་དེ་འདྲས་ཀྱི་ཧ་གོ་ཐུབ་ན། དེ་ནས་ཡང་ད་དུང་ཐབས་ཡོད་གསུང་བ་རེད། ཡིན་ན་ཡང་དེ་དཀའ་ལས་ཁག་པོ་ཞེ་དྲག་རེད་གསུང་བ་རེད། དེ་དེ་དུས་སྐབས་སུ་ཧ་གོ་ཐུབ་པ་ཡིན་ན་འབྲས་བུ་འགྲུབ་ཀྱི་འགྲོ་གི་ཡོད་ཟེར། མདོར་ན་བར་དོ་གསུམ་དེ་འདྲས་ཟེར་ནས་རིམ་པ་གོ་སྐབས་དང་མ་སོང་ན་བསམ་གྱིས་མི་ཁྱབ་པ་ང་རང་ཚོར་ཡོད་རེད། དེ་ནས་དམིགས་བསལ་གྱི་ད་རེས་ཀྱི་དབང་དང་འབྲེལ་བ་དེ་བར་དོ་གཉིས་པ་དེ་རེད། དྲི་བ་མེད་ཀྱི་ཟེར་ན་ག་ས་རེད། འདི་ཁྱོད་ཀྱིས་གསལ་པོ་ཡག་པོ་ཞིག་ཤོད་དང་། ད་ལྟའི་ཉམས་ལེན་ད་ལྟའི་གི་ཉམས་ལེན་དེ་རེད། རེད། Spontaneous. བསམ་ནས་མ་འདས་པ་རེད། སྒོམ་དགོས་ཀྱི་ཡོད་མ་རེད། བསམ་དགོས་ཀྱི་ཡོད་མ་རེད། དེ་ཁོ་རང་ད་ག་རང་ཤར་གྱི་ཡོད་རེད། So, and as such, when at the time of death, and when the natural nature of mind is able to manifest free of the obscurations of habitual patterns, to the unobstructed mind these deities manifest. And so that how དག་པའི་སྣང་བ་དེ་འཆར་གྱི་ཡོད་རེད། So these deities manifest, and which is not separate from the nature of one's mind, or which is, that is one's experience from the point of view of enlightened outlook. འོ་དེ་འདྲས་རེད། དེ་ནི་དེ་ཡིན་དུས་དེ་སོང་ཙང་ད་ད་རེས་འདི་གི་དབང་གི་སྐབས་སུ་ལ་ད་ཁྱེད་རང་ཚོས་གཙོ་བོ་གང་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དང་པོ་ཁྱེད་རང་ཚོས་ཧ་གོ་མཁན་ཚོ་གི་རྡོ་རྗེ་སེམས་དཔའ་ཧ་གོ་གི་ཡོད་ན་རྡོ་རྗེ་སེམས་དཔའི་གི་རང་ཉིད་རྡོ་རྗེ་སེམས་དཔའི་གི་རྣམ་པ་ལ་བསམ་བློ་བཏང་ནས། དེ་ནི་ཐུགས་ཀ་དེ་ནས་དཔེར་ན་འཁོར་ལོ་ལ། དེ་ནས་སྙིང་གའི་འཁོར་ལོ་ལ། དེ་ནས་ཞི་ཁྲོ་ཞི་བའི་གི་ལྷ་ཚོགས། དཔེར་ན་རྒྱལ་བ་རིགས་ལྔ་གཙོས་པའི་གི་དེ་ནས་ཞི་བའི་གི་ལྷ་ཚོགས་ཐམས་ཅད་བཞུགས་ཡོད་པར་བསམ། དེ་ནས་ཀླད་པ་དུང་ཁང་གི་ལྷ་ཚོགས་ལ། དེ་ནས་བུདྡྷ་ཧེ་རུ་ཀ་དང་རྒྱལ་བ་རིགས་ལྔ་ཁྲོ་བོའི་གི་རྣམ་པ་ཟེར་དགོས་རེད་པ། དེ་ནས་ཧེ་རུ་ཀ་དང་ལྔ་གིས་མཚོན་པའི་གི་དེ་ནས་ཁྲོ་བོའི་ལྷ་ཚོགས་ཐམས་ཅད་བཞུགས་པ་ལ་བསམ། དེ་ནས་མགྲིན་པ་གི་འཁོར་ལོ་ལ། དེ་ནས་གུ་རུ་པདྨ་འབྱུང་གནས་ཀྱིས་གཙོས་པའི་གི་དེ་ནས་རིག་འཛིན་གྱི་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་ཐམས་ཅད་བཞུགས་ཡོད་པར་བསམ་ནས། དེ་འདྲས་ཅིག་བསམ། དེ་ནས་དབང་གཞུང་གནང་མཁན་གྱི་བླ་མ་དེ་ཡང་དེ་ནས་རྒྱལ་བ་ཐམས་ཅད་དང་རིགས་ཐམས་ཅད་ཀྱི་བདག་པོ་གཅིག་ཏུ་གྱུར་པ། ད་ཀུན་ཏུ་བཟང་པོའམ་རྡོ་རྗེ་འཆང་གཉིས་སུ་མེད་པ་ཅིག་ སོ་སོས་ཀྱི་བསམ་བློ་བཏང་ནས་དེ་ནས་ཁྱེད་རང་ཚོ་གི་ད་དབང་དེ་ཚོ་དེ་ནས་སྐུ་གསུང་ད་མདོར་ན་ཞི་ཁྲོ་དམ་པ་རིགས་བརྒྱའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ཚོ་ཐོབ་ཤོག་བསམ་པ་ཁྱེད་རང་ཚོ་མེད་པ་ཅིག་ནས་ངས་དབང་འདོན་ཡོད་ཟེར་དེ་འདྲ་ཞིག་རེད་ད། སྒྲུབ་གནས་རིན་ཆེན་སྣོད་དུ་གཏོར་མ་ནི། བཀའ་གསུམ་སྔགས་གསུམ་བདུད་རྩིའི་རྒྱ་མཚོ་གྱུར། ཨོཾ་ཨཱཿཧཱུྃ། རང་ཉིད་སྐད་ཅིག་ཡི་དམ་ལྷར་གསལ་བའི། ཐུགས་ཀའི་འོད་ཀྱིས་བགེགས་དང་སྤྱན་དྲངས་གཏོར་མ་གསོལ་བས་ཚིམ་པར་གྱུར། ཨོཾ་སྭ་བྷཱ་ཝ་ཀ་པཱ་ལ་སརྦ་བི་གྷ་ནེ་ཙ། ཨོཾ་མུ་པ་ཨི་ཏམ་པ་ལིང་ཏ་ཀ་ཀ་ཀ་ཡེ་ཀ་ཡེ། ཨོཾ་སྭ་བྷཱ་ཝ་ཀ་པཱ་ལ་སརྦ་བི་གྷ་ནེ་ཙ། ཨོཾ་མུ་པ་ཨི་ཏམ་པ་ལིང་ཏ་ཀ་ཀ་ཀ་ཡེ་ཀ་ཡེ། ཨོཾ་སྭ་བྷཱ་ཝ་ཀ་པཱ་ལ་སརྦ་བི་གྷ་ནེ་ཙ། ཨོཾ་མུ་པ་ཧོ་ཨི་ཏམ་པ་ལིང་ཏ་ཀ་ཀ་ཀ་ཡེ་ཀ་ཡེ། གང་དག་འདིར་ནི་ལྷ་དང་ཀླུ། གནོད་སྦྱིན་སྲིན་པོ་སྡེ་བརྒྱད་སོགས། མ་ལུས་པ་མཆོད་སྦྱིན་གཏོར་མ་འདི་བཞེས་ལ། རྣལ་འབྱོར་བདག་ཅག་འཁོར་བཅས་ལ། ནད་མེད་ཚེ་དང་དབང་ཕྱུག་དང་། དཔལ་དང་གྲགས་དང་དགའ་བ། དབང་ཕྱུག་བརྒྱ་བྱིན་ཀུན་ཏུ་སྦྱིན། ཞི་དང་རྒྱས་ལ་སོགས་པ་ཡི། ལས་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་ཅན་གྱི་བདག་ལ། དངོས་གྲུབ་ཀུན་གྱི་སྡོང་གྲོགས་མཛོད། དེ་རྣམས་ཅི་དང་ནད་རྣམས་དང་། གདོན་དང་བགེགས་རྣམས་མེད་པར། རྨི་ལམ་ངན་དང་མཚན་མ་ངན། བྱ་བྱེད་ངན་པ་མེད་པར་མཛོད། འཇིག་རྟེན་བདེ་ཞིང་ལོ་ལེགས། འབྲུ་རྣམས་འཕེལ་ཞིང་སྤྱོད་པའི་དབང་། བདེ་ལེགས་ཕུན་སུམ་ཚོགས་པ་འདོད་པ་ཀུན་འགྲུབ་མཛོད། གང་དག་གསང་སྔགས་ཀྱི་ཆོ་ག་ཟབ་མོ་མཐོང་བ་དང་ཐོས་པར་མི་འོང་བ་རྣམས་ཀྱང་གཏོར་མ་འདི་ཡིས་ཚིམ་པར། རང་རང་སོ་སོའི་གནས་སུ་དེངས་ཤིག། ཁ་བདེ་མི་འགྲོ་ན་རབ་ཏུ་འབར་བའི་ཡེ་ཤེས། ཚོགས་ཆེན་ཀུན་འགེངས་པར་བྱེད་དོ། ག་ལེ་ག་ལེ་བྱེད་མ་ཞུས་ཡོད་ད། ཧཱུྃ་ཧཱུྃ་ཧཱུྃ། འདི་ཆུ་མེ་ཚོགས་སྤྲོ་བསྡུ་མཛོད་ལ་མེ་འགྲོ་ལ་བྲེལ། ཧ་ལ་ཧ་ལ་ཧཱུྃ་ཨོཾ་ཧཱུྃ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ན་གི་ར་ན་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཧ་ན་བྷ་ཡ་གི་ར་ཧ་ན་བྷ་ཡ་ཧཱུྃ་བྷེ། ཨོཾ་ཨ་ན་ཡ་ཧཱུྃ་བྷ་ག་ཝེ་བི་ཨ་ར་ཧ་ན་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ན་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཧ་ན་བྷ་ཡ་གི་ར་ཧ་ན་བྷ་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་ཨ་ན་ཡ་ཧཱུྃ་བྷ་ག་ཝེ་བི་ཨ་ར་ཧ་ན་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ན་གི་ར་ན་ཧཱུྃ་ཧཱུྃ་བྷེ། གི་ར་ཧ་ན་བྷ་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་ཨ་ན་ཡ་ཧཱུྃ་བྷ་ག་ཝེ་བི་ཨ་ར་ཧ་ན་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ན་གི་ར་ན་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཧ་ན་བྷ་ཡ་གི་ར་ཧ་ན་བྷ་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་ཨ་ན་ཡ་ཧཱུྃ་བྷ་ག་ཝེ་བི་ཨ་ར་ཧ་ན་ཡ་ཧཱུྃ་ཧཱུྃ་བྷེ། གཉིས་མེད་ཡེ་ཤེས་ལྷ་ལྔ་ཆོས་སྐུའི་ངང་། ཐམས་ཅད་དཀྱིལ་འཁོར་དབང་བཞི་རྣམས་ཀྱི། བ་ན། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་པ་སྐུ་བཞི་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཡི་ཕྱིར་དུ་ད་ལམ་སྐབས་འདིར་སྔ་འགྱུར་རྙིང་མའི་བཀའ་སྲོལ་ལས། ཟབ་མོའི་གཏེར་གྱི་མཆོག་དེ་ཡི་རྣམ་གྲངས་ཡིད་དུ་མཐའ་ཡས་པ་ཞིག་བཞུགས་པ་ལས། ཤར་གཏེར་སྲུབ་པ་རྩ་བ་ལྟ་བུའི་ཕྱོགས་སུ་གཏོགས་པ་གཏེར་སྟོན་གྲུབ་ཐོབ་ཆེན་པོ་མཆོག་གི་གླིང་པ་ང་ཡི་ཡ་གྱལ་རྩོད་མེད་དུ་གྲགས་པ་ལོ་ཙཱ་བ་ཀླུ་ཡི་རྒྱལ་མཚན་གྱི་སྐྱེ་མཐའ། གྲུབ་ཐོབ་ཀརྨ་གླིང་པས་སྒམ་པོ་དར་གྱི་རི་ལ་ནས་སྤྱན་དྲངས་པའི་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ཞེས་བྱ་བ། གྲོལ་བ་བཞི་ལྡན་ཁྱད་པར་དུ་འཕགས་ཤིང་འགྲོ་དོན་ཉི་ཟླ་ལྟར་མཉམ་པ་འདི་ཡི་སྨིན་བྱེད་ཀྱི་དབང་ལ་རྒྱས་འབྲིང་བསྡུས་གསུམ་དུ་བཞུགས་པ་ལས། ད་ལམ་གྱི་སྐབས་སུ་བསྡུས་པ་གཏོང་བ་རིག་པ་དོན་ལྡན་གྱི་དབང་བསྐུར་བར་སྒྲུབ་པར་བགྱི་བ་ལ། སློབ་དཔོན་གྱི་བྱ་བ་འོས་པ་རྣམས་གོང་དུ་སོང་ཟིན་ནས་སློབ་མ་ཁྱེད་རང་རྣམས་ཀྱི་ངོ་སྐལ་དུ་གྱུར་པ་ཐོག་མར་དབང་བསྐུར་ཟབ་མོ་ཞུ་བའི་དོན་དུ་མཎྜལ་འབུལ་བར་ཞུ། ཤེས་རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། རིགས་ཀྱི་ཁྱེད་ཅག་རི་ཡི་ཁོར་ཡུག་གི་ར་བས་ཡོངས་སུ་བསྐོར་བའི་དབུས་སུ་རི་ཡི་རྒྱལ་པོ་རི་བོ་མཆོག་རབ་ཤར་ནུས་པ་འཁོར་ལོ་འཛམ་བུ་གླིང་ནུབ་བ་ལང་ཕྱོགས་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་ཡོན་ཏན་དང་ལམ་མཆོག་སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ་རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་70་ཡོད་པ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ། སྒེག་མོ་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། མདོ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། འོད་ཟེར་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ། རབ་འབྱམས་རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་མངོན་པར་བཀོད་པ་འདི་ཉིད་ལྷ་མོ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པའི་དྲུང་དུ་སྨིན་བྱེད་ཀྱི་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་འབུལ་བ་སྔོན་དུ་སོང་ནས་ཕྱག་གཉིས་པོ་མེ་ཏོག་གིས་བཀང་བའི་ཐལ་མོ་སྦྱར་ལ་གསོལ་བ་འདེབས། འདི་ཡི་རྗེས་ཟློས་མཛོད། ཀྱེ་ཧོ། ཀྱེ་ཧོ། རྡོ་རྗེ་སློབ་དཔོན་མཆོག། རྡོ་རྗེ་སློབ་དཔོན་མཆོག། དེ་རིང་རྣལ་འབྱོར། དེ་རིང་རྣལ་འབྱོར། ཕོ་མོ་ལ། ཕོ་མོ་ལ། ཡང་དག་མཆོག་གི། ཡང་དག་མཆོག་གི། ལམ་བསྟན་པའི། ལམ་བསྟན་པའི། དཀྱིལ་འཁོར་ཆོ་ག། དཀྱིལ་འཁོར་ཆོ་ག། གནང་བར་མཛོད། དེ་ལ་ཐོག་མར་ཆོས་ཐམས་ཅད་ཀྱི་འཇུག་སྒོ་ཐེག་པ་ཡོངས་རྫོགས་ཀྱི་གཞི་རྟེན་ལམ་སྒྲུབ་པའི་རྨང་རྡོ་ལྟ་བུ་སྐྱབས་སུ་འགྲོ་བའི་དགོས་པ་ཡིན་པས། བླ་མ་དང་དཀྱིལ་འཁོར་གྱི་ལྷ་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་མོས་གུས་དྲག་པོས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ན་མོ། ན་མོ། ཀུན་མཁྱེན། རྣམ་མཁྱེན་གཙོ་བོ། རྣམ་མཁྱེན་གཙོ་བོ། དཀོན་མཆོག་གསུམ། དཀོན་མཆོག་གསུམ། བདག་ལ་གསན་ཅིང་། བདག་ལ་གསན་ཅིང་། དགོངས་སུ་གསོལ། དགོངས་སུ་གསོལ། ཐར་པའི་ལམ་སྟོན། ཐར་པའི་ལམ་སྟོན། དཀོན་མཆོག་གསུམ། དཀོན་མཆོག་གསུམ། མུན་པ་བདག་ལ། མུན་པ་བདག་ལ། བསྐྱབ་ཏུ་གསོལ། བསྐྱབ་ཏུ་གསོལ། འགྲོ་བ་འདྲེན་མཛད། འགྲོ་བ་འདྲེན་མཛད། དཀོན་མཆོག་གསུམ། དཀོན་མཆོག་གསུམ། མ་རིག་བདག་ལ། མ་རིག་བདག་ལ། ཐུགས་རྗེས་བཟུང་། ཐུགས་རྗེས་བཟུང་། འགྲོ་དྲུག་སྐྱབས་གནས། འགྲོ་དྲུག་སྐྱབས་གནས། དཀོན་མཆོག་གསུམ། དཀོན་མཆོག་གསུམ། འཁོར་བའི་འདམ་ནས། འཁོར་བའི་འདམ་ནས། དྲང་དུ་གསོལ། དྲང་དུ་གསོལ། བར་ཆད་རྐྱེན་སེལ། བར་ཆད་རྐྱེན་སེལ། དཀོན་མཆོག་གསུམ། དཀོན་མཆོག་གསུམ། འདི་ཕྱི་གཉིས་ཀྱི། འདི་ཕྱི་གཉིས་ཀྱི། བར་ཆད་སོལ། བར་ཆད་སོལ། དངོས་གྲུབ་ཆར་འབེབས། དངོས་གྲུབ་ཆར་འབེབས། དཀོན་མཆོག་གསུམ། དཀོན་མཆོག་གསུམ། མཆོག་དང་ཐུན་མོང་། མཆོག་དང་ཐུན་མོང་། དངོས་གྲུབ་སྩོལ། དངོས་གྲུབ་སྩོལ། རང་ངོ་ཤེས་པར། རང་ངོ་ཤེས་པར། བྱིན་གྱིས་རློབས། བྱིན་གྱིས་རློབས། རང་རྒྱུད་གྲོལ་བར། རང་རྒྱུད་གྲོལ་བར། མཛད་དུ་གསོལ། མཛད་དུ་གསོལ། ཞེན་སྣང་འདུལ་བར། ཞེན་སྣང་འདུལ་བར། བྱིན་གྱིས་རློབས། བྱིན་གྱིས་རློབས། བདག་གཞན་སྨིན་པར། བདག་གཞན་སྨིན་པར། མཛད་དུ་གསོལ། དེ་ལྟར་རྒྱུད་དག་པ་མངོན་དུ་བྱས་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པའི་དོན་རྣམས་དང་སྔོན་དུ་འགྲོ་བའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས། འདི་ཡི་རྗེས་ཟློས་མཛོད། རྡོ་རྗེ་སློབ་དཔོན། རྡོ་རྗེ་སློབ་དཔོན། སངས་རྒྱས་དཔལ། སངས་རྒྱས་དཔལ། དུས་གསུམ་བཞུགས་ལ། དུས་གསུམ་བཞུགས་ལ། ཕྱག་འཚལ་ལོ། ཕྱག་འཚལ་ལོ། མཆོག་གསུམ་བརྟན་པའི། མཆོག་གསུམ་བརྟན་པའི། གཞིར་གྱུར་པ། གཞིར་གྱུར་པ། དངོས་འབྱོར་ཡིད་ཀྱིས། དངོས་འབྱོར་ཡིད་ཀྱིས། རྣམ་འཕྲུལ་པའི། རྣམ་འཕྲུལ་པའི། དག་པའི་མཆོད་པ། དག་པའི་མཆོད་པ། བཞེས་སུ་གསོལ། བཞེས་སུ་གསོལ། དངོས་གྲུབ་ཆུ་བོ། དངོས་གྲུབ་ཆུ་བོ། གཅོད་པའི་གེགས། གཅོད་པའི་གེགས། ཉམས་ཆག་མ་ལུས། ཉམས་ཆག་མ་ལུས། བཤགས་པར་བགྱི། བཤགས་པར་བགྱི། ཕྱོགས་བཅུའི་འཁོར་གསུམ། ཕྱོགས་བཅུའི་འཁོར་གསུམ། དག་པའི་ཆོས། དག་པའི་ཆོས། མ་ཆགས་སྤྱོད་ལ། མ་ཆགས་སྤྱོད་ལ། རྗེས་ཡི་རང་། རྗེས་ཡི་རང་། དག་པའི་མཐའ་ཞེས། དག་པའི་མཐའ་ཞེས། དྲི་མ་མེད། དྲི་མ་མེད། རྫོགས་པའི་བྱང་ཆུབ། རྫོགས་པའི་བྱང་ཆུབ། སེམས་བསྐྱེད་དོ། སེམས་བསྐྱེད་དོ། བདེ་གཤེགས་བྱང་ཆུབ། བདེ་གཤེགས་བྱང་ཆུབ། སེམས་དཔའ་ལ། སེམས་དཔའ་ལ། དག་པ་གསུམ་གྱི། དག་པ་གསུམ་གྱི། ལུས་འབུལ་ལོ། ལུས་འབུལ་ལོ། ཚེ་རབས་བགྲང་བའི། ཚེ་རབས་བགྲང་བའི། དགེ་བ་རྣམས། དགེ་བ་རྣམས། བསྡུས་ནས་བྱང་ཆུབ། བསྡུས་ནས་བྱང་ཆུབ། ཆེན་པོར་བསྔོ། ཆེན་པོར་བསྔོ། ཕྱག་འཚལ་བ་དང་། ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་། རྗེས་སུ་ཡི་རང་། བསྐུལ་ཞིང་གསོལ་བ་ཡི། བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད། དགེ་བ་ཅུང་ཟད། བདག་གིས་ཅི་བསགས་པ། བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི། ཐམས་ཅད་རྫོགས་པའི། བྱང་ཆུབ་ཆེན་པོར་བསྔོ། དེ་ནས་དབང་གི་ཞིང་བཀོད་པའི་སླད་དུ་ཡེ་ཤེས་པ་དབབ་པ་ལ་སྐུ་གསུང་ཐུགས་སྒོ་གསུམ་གྱི་གནད་བརྗོད། དམིགས་པ་འདི་ལྟར་དུ་མཛོད་ཅིག་ད་ད་ཅི་ངས་བཤད་པ་ནང་བཞིན་གྱི་ཁྱེད་རང་ཚོ། དེ་ནས་རྡོ་རྗེ་སེམས་དཔའ་ལ་བསྒོམས་ནས་དེ་ནས་སྤྱི་བོ་ལ་ཁྲོ་བོའི་ལྷ་ཚོགས། མགྲིན་པ་ལ་རིག་འཛིན་གྱི་ལྷ་ཚོགས། སྙིང་ག་ལ་དེ་ནས་ཞི་བའི་ལྷ་ཚོགས་ཐམས་ཅད་བཞུགས་པར་བསམ་བཏང་ནས། དེ་ནས་ལྷ་ཚོགས་དེ་ཚོ་ཐམས་ཅད་དང་རང་ཉིད་དེ་ནས་རྡོ་རྗེ་སེམས་དཔའ་གསལ་བའི་གི་གནས་གསུམ་ལ་ཡི་གེ་གསུམ་ཨོཾ་ཨཱཿཧཱུྃ་གསུམ་ནས་འོད་ཟེར་འཕྲོས་ནས། དེ་ནས་འོད་ཟེར་དེ་གིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡེ་ཤེས་པའི་ཚོགས་སྤྱན་དྲངས་ནས། དེ་ནས་དང་དེ་ནས་དམིགས་བསལ་གྱི་དེ་ནས་ཞི་ཁྲོ་དམ་པ་རིགས་བརྒྱའི་ལྷ་ཚོགས། རྒྱལ་བ་རིགས་ལྔས་མཚོན་པའི་ཞི་ཁྲོ་དམ་པ་རིགས་བརྒྱའི་ལྷ་ཚོགས་ཐམས་ཅད་དེ་ནས་ཡེ་ཤེས་པའི་ཚུལ་དུ་བྱོན་ནས་རང་ཉིད་ལ་ཐིམ་སོང་བསམ་པ་བྱས་ནས། དེ་ནས་ཡེ་ཤེས་པ་དབང་བྱེད་པ་ཙམ་དུ་བསམ་བློ་བཏང་། རང་གི་ད་ལུས་དང་ད་བ་སྤུའི་བུ་ག་ཐམས་ཅད་ལ་ད་དཔའ་བོ་དང་དཔའ་མོ་ལ་སོགས་པའི་གི་མདོར་ན། ཨོཾ་ཤྲཱི་ཧེ་རུ་ཀ་ཨུཏྤ་ཏ་ཡ་ཧཱུྃ་བྷྱོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སློབ་མ་ཁྱེད་རང་རྣམས་ཀྱི་ཐུགས་ཀའི་འོད་ཟེར་གྱིས་ཁྱེད་རང་རྣམས་ཀྱི་གདོས་བཅས་ཤ་ཁྲག་གིས་མཚོན་པའི་མ་དག་པའི་སྣང་བ་ཐམས་ཅད་མི་དམིགས་པ། དེ་བར་ན། སྟོང་པ་ཉིད་དུ་སྦྱངས། སྟོང་པའི་ངང་ལས་རིན་ཆེན་ཁྲི་རྐང་པདྨ་ཉི་ཟླའི་སྟེང་དུ་ཁྱེད་རང་རྣམས་རྡོ་རྗེ་སེམས་དཔའ་དཀར་གསལ་ཞལ་གཅིག་འཛུམ་ཞིང་བཞད་པ་ཕྱག་གཉིས། གཡས་རིག་སྟོང་རྡོ་རྗེ་ཐུགས་ཀར་འཛིན་ཅིང་གཡོན་སྣང་སྟོང་དྲིལ་བུ་སྐུ་ལ་བརྟེན་པ། རིགས་ལྔས་དབུ་བརྒྱན་པ་ལ་སོགས་ལོངས་སྤྱོད་རྫོགས་པའི་སྐུ་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཞབས་གཉིས་གཡས་བསྐུམ་གཡོན་བརྐྱང་རོལ་པའི་སྟབས་ཀྱིས་བཞུགས་པའི་ཐུགས་ཆོས་དབྱིངས་ཁྱབ་བརྡལ་གྱི་ཀློང་དུ་རང་སེམས་ཀ་དག་གི་རིན་ཐང་ཞལ་ཕྱག་གི་རྣམ་པ་ཀུན་བཟང་ཡབ་ཡུམ་ལ་འཁོར་ཡེ་ཤེས་ལྔ་ཡི་རང་འོད་རིགས་ལྔ་ཡབ་ཡུམ་10། སེམས་དཔའ་བརྒྱད། སེམས་མ་བརྒྱད། ཐུབ་པ་དྲུག་སྒོ་བ་ཡབ་ཡུམ་བརྒྱད་དང་བཅས་པའི་རྩ་མདངས་ལས་ཀླད་པ་དུང་ཁང་འབར་བའི་གཞལ་ཡས་ཁང་འཇའ་འོད་མེ་དཔུང་ཐིག་ལེའི་ཀློང་དུ་ཆེ་མཆོག་ཡབ་ཡུམ་ཁྲག་འཐུང་ཡབ་ཡུམ། ཆེ་མཆོག་ཡབ་ཡུམ་ལ་ཁྲག་འཐུང་ཁྲོ་བོ་ཡབ་ཡུམ་10། ཀེའུ་རི་མ་བརྒྱད། སིང་ཧ་མ་བརྒྱད། སྒོ་མ་བཞི། དབང་ཕྱུག་28ལ་སོགས་པའི་ཞི་ཁྲོ་དམ་པ་རིགས་བརྒྱ་དང་མགྲིན་པར་རིག་འཛིན་དཔའ་བོ་ཡབ་ཡུམ་10རྣམས་གསལ་བའི་སྐུ་ཡི་གནས་གསུམ་དུ། ཨོཾ་ཨཱཿཧཱུྃ་གསུམ་ལས་རང་རང་གི་ཐུགས་སྲོག་ས་བོན་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་རང་བཞིན་གྱི་གནས་ནས་དུས་གསུམ་གྱི་རྒྱལ་བ་ཞི་ཁྲོ་རབ་འབྱམས་དཀོན་མཆོག་རྩ་གསུམ་ཐམས་ཅད་ཆར་སྤྲིན་འཁྲིགས་པ་ལྟར་བྱོན་ནས་ཁྱེད་རང་རྣམས་ལ་སིབ་སིབ་ཐིམ་པའི་མོས་པ་མཛོད་ཅིག། ཕྱི་ནང་སྣོད་བཅུད་གཟུང་འཛིན་ནི། རྟོག་ཚོགས་རང་ལུགས་ཆེན་པོ། ཉོན་མོངས་ཡུལ་དུ་འཛིན་པ་ལ། ཞེན་མེད་རྟོག་བྲལ་ཆེན་པོ་ཆེ། སྐུ་ལྔ་ཡེ་ཤེས་རིག་པ། སྣང་སྟོང་དག་པའི་ཆེན་པོ་ཆེ། དབྱིངས་རིག་ངར་འཛིན་དག་པ་ལ། རྟོག་གསུམ་བྲལ་བའི་ཆེན་པོ་ཆེ། སྐུ་གསུམ་དག་པའི་སྣང་བ་ལ། རིག་པ་ལུག་རྒྱུད་ཆེན་པོ་ཆེ། ཐབས་ཤེས་རང་དུ་རོལ་པ། མ་འགགས་ཤུགས་འབྱུང་ཆེན་པོ་ཆེ། རྟོག་ཞེན་རྟོག་པའི་ལྟ་བ་ལྟ་སྒོམ་ལ་གནས་ལུགས་རང་། རྟོག་ཞེན་རྟོག་པའི་ལྟ་སྒོམ་ལ་གནས་ལུགས་རང་བབས་ཆེན་པོ། མ་འགགས་སྣ་ཚོགས་ཆོ་འཕྲུལ་འདི། རིག་རྩལ་རང་གྲོལ་དབང་ཐོབ་ཤོག། ཐག་ཤ་ཤོག། ཨོཾ་བོ་དྷི་ཙིཏྟ་མ་སུ་ག་ཛྙཱ་ན་དྷ་ར། ཨོཾ་རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་ཛྙཱ་ན་ཨ་བི་ཥ་ཡ་ཨ་བི་ཥ་ཡ་ས་དུམ་བ་ཡ་ཏ་ཡ་ར་ཏ་ཡ། ཨོཾ་ཨོཾ་ཛ་ཡ་ར་ཏ་ཡ། ཨ་བི་ཥ་ཡ་ཨ་བི་ཥ་ཡ། ཨོཾ་བོ་དྷི་ཙིཏྟ་མ་སུ་ག་ཛྙཱ་ན་དྷ་ར། ཧཱུྃ་བྷྱོ། ཨ་བི་ཥ་ཡ་ས་མ་ཡ་ཏམ་ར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 ་ཏ་བ་ཡ། དེ་ལྟར་འཆིང་བ་པའི་ཡེ་ཤེས་པ་དེ་ལ་བྱང་ཆུབ་མ་ཐོབ་ཀྱི་བར་དུ་བརྟན་པར་བྱས་པའི་མོས་པ་མཛོད། ཏིག་ཁྲ་བཛྲ་ཏིག་ཁྲ་བཛྲ་ཏིག་ཁྲ་བཛྲ། ཏིག་ཁྲ་བཛྲ། ཐོགས་མེད་དབང་བསྐུར་བགྱིད་པ་ལ། སྐལ་ལྡན་རིགས་ཀྱི་བུ། དད་པ་དང་དམ་ཚིག་དང་ལྡན་པ་རྣམས་ཉོན་ཅིག། གཏོར་མའི་སྣོད་གཞལ་ཡས་ཁང་སུམ་མདོ་གི་ནང་དུ་རྩེ་མོ་ན་བླ་མ་རྣམས་བཞུགས་པ། བར་མ་ན་ཡི་དམ་ལྷ་ཚོགས་རྣམས་བཞུགས་པ། འོག་མ་ན་མ་དང་མཁའ་འགྲོ་རྣམས་བཞུགས་པ། མཐའ་སྐོར་ན་ཆོས་སྐྱོང་རྣམས་ཁྲོམ་ཚོགས་པ་བཞིན་དུ་བཞུགས་པར་གསལ་བར་གྱུར། ལྷ་ཚོགས་དེ་རྣམས་ཀྱི་སྐུ་གསུང་ཐུགས་ལས་བདུད་རྩི་འོད་ཟེར་དང་བཅས་པ་བྱུང་། ཁྱེད་རང་རྣམས་ཀྱི་སྤྱི་བོ་ནས་མར་ལན་གསུམ་དུ་བབས་པས། དང་པོས་སྡིག་སྒྲིབ་རྣམས་དག། གཉིས་པས་ལུས་ཁེངས། གསུམ་པས་གནས་གསུམ་འབྲུ་གསུམ་གྱིས་མཚན་པར་བསྒོམ། མོས་གུས་དྲག་ཏུ་བསྐྱེད་ཅིང་། ཨོཾ་ཨཱཿཧཱུྃ་སྐྱེ་མེད་དབྱིངས་ཀྱི་གཏོར་གཞོང་དུ། འགག་མེད་སྣང་བའི་རྡོ་རྗེ་འཆང་། རིག་རྩལ་རོ་གསལ་སྣ་ཚོགས་རྒྱན་གྱིས་སྤྲས། རྩ་བ་གསུམ་གྱི་བླ་མ་ཡི། དབང་ནི་ཁྱོད་ལ་བསྐུར་བར་བྱ། དབང་མཆོག་འདི་ཡིས་བྱིན་གྱིས། སྐྱེ་གནས་བར་དོ་གྲོལ་བར་ཤོག། སྨོན་ལམ་བར་དོར་བསྔོ་ཞིང་། བསམ་གཏན་བར་དོར་གདེང་ཐོབ་ཤོག། འཆི་ཁ་བར་དོར་རང་གྲོལ་ཤོག། ཆོས་ཉིད་བར་དོ་འོད་གསལ། སྲིད་པ་བར་དོར་དབུགས་དབྱུང་ཤོག། གཞན་དོན་དཔག་མེད་འགྲུབ། སྐུ་གསུང་ཐུགས་ལྷུན་གྱིས་གྲུབ་པར་ཤོག། ཆོས་སྐུ་ཀུན་ཏུ་བཟང་པོ་སྤྲུལ་སྐུ་རྡོ་རྗེ་འཆང་ཆེན་པོ་སེམས་དཔའ་རྡོ་རྗེ་སེམས་དཔའ་ཤེས་པ་ཤེས་རབ་གསང་བ་འཆི་མེད་པདྨ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཆེན་པོ་25་དེ་དང་གྲུབ་ཐོབ་ཡབ་སྲས་རིག་འཛིན་གྲུབ་བརྒྱུད་པའི་བླ་མ་ཞི་བ་32། མཁའ་འགྲོ་51་དག་པ་རིག་འཛིན་ལྷ་ཚོགས་སྐུ་གསུམ་དང་ལྷ་ཚོགས་རྣམས་ཀྱི་རྡོ་རྗེ་སློབ་མ་འདི་རྣམས་ལ་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབ་པར་མཛད་དུ་གསོལ། ཉམས་ཆག་དང་ནོར་འཁྲུལ་ཐམས་ཅད་དག་པར་མཛད་དུ་གསོལ། ནད་གདོན་བར་ཆད་ཐམས་ཅད་ཞི་བར་མཛད་དུ་གསོལ། ཚེ་དང་བསོད་ནམས་ཐམས་ཅད་རྒྱས་པར་མཛད་དུ་གསོལ། ཉམས་རྟོགས་ཡོན་ཏན་ཐམས་ཅད་འཕེལ་བར་མཛད་དུ་གསོལ། འགྲོ་བ་རིགས་དྲུག་གི་སྐྱེ་དགུ་གདོད་ནས་འཁོར་བ་དོང་ནས་སྤྲུགས་པར་མཛད་དུ་གསོལ། ཚེ་འདི་སྣང་བ་བཞི་མཐར་ཕྱིན་ནས་གདོད་མའི་དག་སར་ཕྱིན་པར་མཛད་དུ། ཤི་བ་ཆོས་ཀྱི་སྐུར་འཚང་རྒྱ་བར་མཛད་དུ་གསོལ། བར་དོ་ལོངས་སྤྱོད་རྫོགས་པའི་སྐུར་འགྲོ་བར་མཛད་དུ། སྐྱེ་བ་སྤྲུལ་པའི་སྐུར་ཐ་མལ་ཆོས་ཉིད་ལྷུན་གྱིས་གྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་གུ་རུ་དེ་ཝ་ཌཱ་ཀི་ནི་སིདྡྷི་ཕ་ལ་ཨ་བྷི་ཥི། ཨོཾ་ཨཱཿཧཱུྃ་རེ། ཡ། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛྙཱ་ན་དྷཱ་ཏུ་ཡ། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛྙཱ་ན་དྷཱ་ཏུ་Come up, please, one by one. Et maintenant, vous allez passer un. རིག་པ་དོན་ལྡན་གྱི་དབང་བསྐུར་ལེགས་པར་ཐོབ་པ་ཡིན་པས། དེང་ནས་བཟུང་སྟེ་དམ་ཚིག་རྣམས་ཚུལ་བཞིན་དུ་བསྲུང་སྡོམ་བགྱིད་སྙམ། འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར། གཙོ་བོས་ཇི་ལྟར། བཀའ་སྩལ་པ། བཀའ་སྩལ་པ། དེ་དག་ཐམས་ཅད། དེ་དག་ཐམས་ཅད། བདག་གིས་བགྱི། དབང་བསྐུར་ལེགས་པར་ཐོབ་པའི་སྐུ་དྲིན་གཏང་རག་གི་ཡོན་དུ་དམིགས་ཏེ་མཎྜལ་འབུལ། ས་གཞི་ཀུན་ཤེས་ཆུ་ཤིང་མེ་ཏོག་གྲངས། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། མཎྜལ་དུ་མ་ཟད་ལུས་ལོངས་སྤྱོད་འབུལ་སྙམ་པས་འདི་ཡི་རྗེས་ཟློས་མཛོད། དེང་ནས་བརྩམས་ཏེ། དེང་ནས་བརྩམས་ཏེ། བདག་བྲན་དུ། བདག་བྲན་དུ། ཁྱེད་ལ་བདག་ནི། ཁྱེད་ལ་བདག་ནི། འབུལ་ལགས་ན། འབུལ་ལགས་ན། ཁྱེད་ཀྱི་སློབ་མར། ཁྱེད་ཀྱི་སློབ་མར། གཟུང་བ་དང་། གཟུང་བ་དང་། ཕྱག་གཡས་བརྐྱངས་ནས། ཕྱག་གཡས་བརྐྱངས་ནས། བསྐྱེད་དུ་གསོལ། ད་དེ་ནི་ད་ད་ལྟ་དེ་ཞི་ཁྲོའི་གི་གཏོར་དབང་། ཞི་ཁྲོའི་གཏོར་དབང་དེ་དེ་ནི་ད་གྲུབ་པ་རེད། དེ་ནི་དེ་ཡིན་དུས་ད་གལ་ཆེ་ཤོས་དེ་ཁྱེད་རང་ཚོ་ག་འདྲས་འདུག་ཟེར་ན། ད་ནི་ངས་ཁ་སང་ཟེར་བ་ནང་བཞིན་དམིགས་བསལ་གྱི་དམ་ཚིག་གང་ཡང་ཡོད་མེད། ཡིན་ན་ཡང་ད་ད་རེས་ད་ཅིང་ངས་ཉིན་གུང་བཤད་པ་ནང་བཞིན་གྱི་ད་ང་རང་ཚོ་སུ་ཡིན་ན་ཡང་དེ་ནི་བར་དོ་གི་དེ་ནི་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནི་མ་ཚད་པའི་གི་དེ་ནི་བར་དོ་མེད་ན་ཡང་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་རང་ལུས་རྒྱལ་བའི་དཀྱིལ་འཁོར་ཡིན་དུས། དེ་སོང་ཙང་ཨ་ནི་དེ་ཚོ་ངོ་ཤེས་ཡ་དེ་གལ་ཆེན་པོ་རེད། དེ་ལ་བརྟེན་ནས་དེ་ནི་ད་ད་རེས་ཀྱི་དབང་གི་ད་བྱིན་རླབས་དུ་མ་སོང་ན་ཁྱེད་རང་ཚོ་ཐོབ་ཡོད་རེད། དེ་ནི་དེའི་སྒང་ལ་དེ་ནི་གཙོ་བོ་བར་དོ་ཐོས་གྲོལ་དེ། དེ་ཁྱེད་རང་ཚོ་ཡང་ནས་ཡང་དུ་ལྟ་ཐུབ་པ་ཡིན་ན། ཨ་ནི་སང་ཉིན་ཤི་བའི་གནས་སྐབས་སུ་བར་དོའི་གི་རིམ་པ་དེ་ཚོ་ཡོང་བའི་སྐབས་སུ་ལ་དེ་ནི་ངོ་སྤྲོད་བྱེད་མཁན་བྱུང་ན་ཡང་ཡག་པོ་རེད། ངོ་སྤྲོད་བྱེད་མཁན་མ་བྱུང་ན་ཡང་དེ་ནི་སོ་སོས་ད་རེས་བསླབ་པའི་གི་བག་ཆགས་དེ་སེམས་རྒྱུད་ལ་ཡོད་ན་དེ་ནི་དེའི་སྐབས་སུ་ལ་ངོ་ཤེས་ཐུབ་པ་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཡོད་རེད།